ཡ་རྒན་ལགས། ད་ང་ཚོ་འདབ་པ་གི་ལས་བྱེད་རྒན་པ་གི་ད་སྐྱིད་པོ་གཏོང་ས་ཟེར་རེད་ལ་འདི་ནོ། ཁྱེད་རྣམ་པ་གི་ད་ཞབས་བྲོ་འཁྲབ། གླུ་ལེན། འཁྲབ་ལེན་པ་རྩེད་མོ་རྩེ་དེ་འདྲ་བཟོ་དེ་ངོ་མ་སྐྱིད་པོ་སྤྲོ་མོ་རེད་གི། ཁྱེད་ཚོ་དུས་རྒྱུན་དུ་འདི་འདྲ་ཡེད་ཨེ་རེད། ཡ། དེ་རིང་ང་ཚོ་རྒན་རབས་གོང་མ་ཀུན་ཡིན་ཤ་ན་ཡང་དུ་ད་འདི། དེ་རིང་འདི་ནི་ཤི་བོ་བདེ་མོ་ཆང་ས་ཡིན་ན། འོ་ཡ། དེ་རིང་འདི་ནི་ཅི་ཧྲི་ཝུན་ཧྲིན་ཅེ་རེད། ང་ཚོ་འདབ་པ་རྫོང་གི་རྒན་མོ་ནན་ཐེ་ཙི་དེ་500་ཁ་ལག་ཙམ་འདུག་རེད། འོ་ཡ། དེ་རིང་ད་ཉི་མ་ལྟ་མ་ཤེས་དེ་ལ་དེ་རིང་འདི་ཤི་བོ་གཏོང་ས་འདི་དེ་རིང་ཉིན་ཞེ་ཧ་དེ། སྔ་མ། སྔ་ཅག་ཞེ་ཧ་དེ་ལ་རང་རང་ཡི་སང་ཀ་སང་ཤི་ལ་ཤི་བོ་གཏོང་རེད། ཨོ་རེད་རེད། ཨོ་ཡ། དེ་རེད་ཉེ་གི་ཟ་མ་ཁྲ་ཐེན་རེད་ཟེར། ཨོ་ཡ། ཁྲ་ཚོད་2་པ་དང་། དེ་ན། ཨོ་ཡ། འོ། ཁྲ་ཚོད་5་པ་ཞེ་ཧ་པས། ཨོ་དེ་ལ། དེ་རེད་ང་ཚོ་འདི་ནི་ཤི་བོ་གཏོང་ས་སླེབས་འདུག་ཨོ་སྐོར་བྲོ་འཆམ་གླུ་ལེན། ཨོ་ཡ། རྩེད་མོ་རྩེ་ར། ཨོ་ཡ། ཨོ་རེད་རེད། ནི་གླུ་ལེན་སྐོར་བྲོ་ཐང་ཧྲོ་བྲོ་རྒྱག་ཨོ་ཡ། དེ་རེད་སང་ཀ་སང་ཤི་ཟི་དུ་ཤི་བོ་གཏོང་དང་། ཡ། ཚང་མ་ཡི་དེ་རེད་འདི་ནི་གཞན་ནོ། ཨོ་ང་ཚོ་དེ་རེད་རྒན་འགོ་ཁྲིད་གཞན་ནི་ཁྲོང་ཁོང་མེ་གཞན་ནི། ཨོ་ཡ། དེ་རེད་འདི་ནི་སྐྱིད་པ་ཕུ་གཞན་ནི་ཟ་མ་མི་སི་ནི། ཨོ་ཡ། དེ་རེད་རྒན་རབས་གོང་མ་འཛོམས་ས་འདི་ནི་ལ། མྱི་ཚང་ཡི་ཆུང་ནང་གཅིག་བདག་པོ་འདྲ་འདྲ་རེད། ཨོ་ཡ། ལགས་སོ་ལགས་སོ། དེ་རེད་གཅིག་གཅིག་དེ་ལས་སང་ཀ་སང་ཤི་ཟི། རེད་རེད། ཨོ་ཡ། གཅིག་གཅིག་ལས་དེ་དེ་རེད་བཙན་འཕྲོག་པུ་ཙོང་ཟི། ཨོ་རེད། ཨོ་ཡ། དེ་རེད་འདི་ནི་སང་ཀ་སང་ཤི་ཟི་དེ་ཤི་བོ་ཟི་ས་འདི་འདི་གོང་ཤ་པ་རེད། མ་ཚད་དང་ང་ཚོ་འདི་ནི་གྲུ་ཁྲང་རེད་གླུ་ལེན་འདབ་པ་རྫོང་ནི་ལ་དུས་ཆེན་གར་འདི་བཞུད་ནི། ཨོ་འགྲོ་མྱུར་ལ་རེད། གྲུ་ཁྲང་རེད་གླུ་ལེན། ཡ་ཡ་ཡ་ཡ། མ་ཚད་སོང་སྟེ་དེ་རེད་ན་ནིང་དེ་གོང་ཤ་པ་ད་ང་ཚོ་ག་ཚོ་རང་སྐྱོང་ཁག་ནང་ལ་གྲུ་ཁྲང་འགྲོ་ཟེར་རེད། གླུ་ལེན་འགྲོ་ཟེར་རེད། ཡ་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 ཡ། དེ་རེད། ཁྱེད་རང་འདི་ན་འོ་ནས་ག་ཚོད་རེད་དེ། ང་ལ་ད་ལོ་2་ཁ་དེ་རེད་དེ། ལོ་2་ཁ་ལ། ཨ་ཡ། གཙོ་བོ་ང་ཚོ་བྲོ་འཆམ་མཁན་རེད་དོ་གླུ་ལེན་མཁན་རེད། ཨ་ཡ། ང་ར་བྲོ་ཁ་དེ་ས་ཆ་འདི་ཤོག་ལ་རྩ་ཤིང་ཅེ་ར་ཁ་དེ་ཡག་པོ་ཟེར་རེད། ཨོ་ཡ། དེ་རེད་གླུ་ལེན་དུ་ཁ་དེ་ཡག་པོ་ཟེར་ཞིང་། ཨོ་རེད་རེད་རེད། ཨོ་ཡ། ངས་ད་རྒྱུས་ལོན་བཟོ་ཡིན་ན་ཁྱོད་རང་གིས་ང་ཚོ་གི་སྐོར་བྲོ་གི་ཚིག་དེ་ཚོ་བསྡུ་རིས་བཟོ། དབྱངས་དེ་ཚོ་ཡང་རང་གི་གསར་རྩོམ་བཟོ་དེ་འདྲ་བཟོ་ལེ་རེད་ཟེར། ཁྱེད་རང་གི་དེ་ལས་ཀ་དེ་ལས་ཤོར་རེད་ཨ་རེད། རེད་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 རེད། འོ་དེ་ལས་དོན་དེ་ལ་ང་ཚོ་ན་ནིང་ཚེ་ཆོས་ཟེར། དེ་རེད་འདི་ནི་ཞི་ནན་ཐེན་རེད་ཟེར། དེ་རེད་འདི་ནི་ལས་དོན་དེ་དེ་འོ་ཡ་དེ་རེད་བྲོ་ཚིག་དེ་ཆི་འདྲའི་སྣང་། འོ་ཡ་དེ་ཚེ་ཤོ་དུང་བཟོ། རེད་ཅི་ད། ཨོ་རེད། འོ་ཡ་དེ་རེད། ང་ད་དེ་ཆི་ཟིག་ནོ། ཨོ་རེད། འོ་ཡ་དེ་རེད་འདི་གྲོང་གསེབ་ཡི་སྔ་མའི་སྔ་དྲགས་དེ་དེ་འོ་ཡ་གླུ་ལེན་ཟི། འོ་ཡ་དེ་དེ་ང་ད་དེ། འོ་ཡ་300་400་བཞོས་ཟི་རེད་ར། དེ་རེད་འོ་འདི་དེ་གཞས་ཅི་ད་ཐོན་རེད་ཟེར་ར། མ་གཞི་དང་ཐོག་ཅིག་ཧྲི་འོང་ཧྲིན་རེད་ར། སྔ་མའི་སྔ་དྲགས་རང་ཁྲོང་བ་སྡུག་གཞས་ཅི་ཀི་ནི། འོ་ཡ། སང་ཀ་སང་ཤི་དེ་གྲུ་ཁྲང་རེ་གླུ་ལེན་དེ་དེ་ཁ་ཕ་བཙན་འཕྲོག་འོ་འདྲ་ཅི་རེད། འོ་ཡ། དེ་རེད་དེ་ལ་སང་ར་ཐེན་རེད་ཟེར་ར། དེ་རེད་དྲིན་ཆེན་ཕ་མ་ར། ཨ་སི་ཨ་ཉི་ར། དེ་གང་ཡི་གླུ་ལེན་ཤེས་རེད། དང་ཐོག་ང་ཡི། འོ་ཡ་དེ་གང་ཕ་ར་དེ་གོ་གླུ་ལེན་ཤེས་རེད། དེ་རེད་ཁོ་ཚང་ཡི་འདི། ད་ཁོ་འདྲ་གང་ཡི་འདི་ར་བ་ཁྲ་ར། དེ་རེད་ཕ་ཤི་ང་ཁོ་འདྲ་གང་ཕ་བྲ། འོ་ཡ་དེ་རེད་ཕ་ར་ཨ་ཉི་ར་ཨ་སི། འོ་དེ་གང་ཡི་ས་ཤི། ཡ་ཡ། དེ་རེད་ང་ད་ལྟ་ར་འདབ་པ་རྫོང་ནས་བཞེངས་ནོ། འོ་འདི། ང་ད་ཚང་དུ་བཞེངས་ནོ། སྔ་མའི་སྔ་དྲགས་ཡི་གླུ་ལེན་ཟི་ཡི་ང་ད། ཨོ་རེད། མ་ཚད་དང་བྲོ་ཚིག་ཚང་དུ་བཞེངས་ནོ། འོ་དེ་ཡག་པོ་མཛད་ཀྱི། རང་ཡི་སང་ན་ཡག་པོ་མཛད་ཀྱི་བཞུགས་རེད། སྐུ་མདོག་རེད། ཧྲིལ་མདོག་རེད། ཡ་ཡ། འོ་ཡ་དེ་རེད་འདི་ཁྲང་ནི་ཁྲང་གཏོང་དེ་རེད་ཀ་ཐུ་ཤ་སྒྲིག་གཏོང་། འོ་ཡ་གར་བཞེངས་པ་བཞུགས་ཟི་རེད། ཨོ་རེད་རེད་རེད། ཁྱོད་རང་གི་མ་གཞི་སྐོར་བྲོ་ལ་དགའ་ཞེན་སྤྲོ་མོ་ཡོད་རྒྱུ་རེད་ཨ། ཡོད་རྒྱུ་རེད་ང་།